ད་ནི་ཁ་སང་ཧེལ་མེཊ་ཉོས་པ་ཨེ་མ་ཛོན་ནས། སི་ཊིལ་བར་གར་དཔེ་ཡག་པོ་འདུག་ཡ། གའི་དཔེ་ཡག་པོ་འདུག་འདི་གང་མང་ཙམ་མར་ཤོག་ཞིག་ན་འདུག་གཙང་མ་གཙང་མ་འདུག་ཨ་ནི་འདི་ལ་བ་སམ་ད་རིང་ཡ་ཡ་ད་རིང་སྙིང་སྡུག་ག་རེ་ག་ལ་ཡིན་ལབ་ན་ད་རིང་ང་ཚོང་ཁང་ང་ཅིག་ར་ཤན་ཉོ་འགྲོ་ཡིན་པ་ཧ་ནུ་མན་ཅོག་ལ། ཨ་ནི་ག་འདྲས་ག་འདྲས་ཡོད་ཀྱི་ཡོད་ཨ་ནི། འོ་ཚང་མ་སྟོན་འོ་ཚང་མ་ད་ཨ་ནི་ད་ལ་ག་ཚོད་ཡོད་ཀྱི་ཡོད་ཨ་ནི་ག་འདྲས་ཡར་སྐྱེད་ལས་ཀྱི་ཡོད་ད། ཨ་འདི་ག་ལ་སྙིང་སྡུག་ཡིན་སྙིང་སྡུག་སྤྲོ་བོ་བྱུང་ན་དགའ་རྟགས་ཡིན་ཤི་མིན་གནང་རོགས་གནང་ཨ་ནི་སྟོན་གྱི་ལེན་ཞུ་གོ། ད་ལྟ་ཨི་སྐུ་ཊི་ཡར་འགྲོ་བསྡད་ཡོད། ཨའི་ཊི་པཱརྐ་གི་ཚུར་སའིཌ་ལ་ང་ཞུ་ཡ་འོ་དེ་སླེབས་སོང་། ཨ་དེ་མ་ཨི་སྐུ་ཊི་ཡར་འགྲོ་ཨ་ནི་མ་གེ་ལི་ར་ཅ་ལག་དང་ཉོས་ཨ་ནི་ཡར་ཤོད་ཀྲིན་པུ་ལ་ནས་རེད། ཨ་ཀྲིན་པུ་ལ་སྒོར་མོ་ག་ཚོད་ནས་ཉོས་མེད་རྣམ་པ་ཚོ་ལ། ཨ་དེ་ཚང་མ་བརྙན་ཐུང་ཚང་མ་ཤེར་ཤོག་ར། ཨ་མཇུག་མ་ཡང་ཚོང་ཁང་ཟིན་ངེས་དང་ཡང་ར་ཤན་ཟིན་ངེས་དང་ཨེ་འདི་འགྲོ་ཡིན་ན་ཡང་ཨའི་ཌི་ཡ་རག་འགྲོ་ར་མ་རེད། ཨ་ད་རེས་ངེད་ཀྱིས་ད། ཚོང་ཁང་ང་ཞིག་སི་ཊྲ་གལ་ག་འདྲ་བྱེད་ཀྱི་ཡོད་མེད་རྣམ་པ་ཚོ་བལྟས་འོང་བསམ། སྐྱེ་དམན་བྱེད་ཀྱི་རོ། ཨ་མ་གི་ཞིན་ཚ་ལ་ཤིག་ཡ་ཞེ་རེ་ཤི། ཧ་ཅིས་ལ་ད། འདི་ཀེ་ནལ་རོ་ཌི་རེད་ཡ། ཧ་ཅིས་ང་ཡ་ང་རང་ལ་ང་ལ་ཁབ་ཏུ་འགྲོ་འདོད་ད་ར། ག་རི་གཅིག་ཡ་བ་ནི་ཡ་ཨེ་འདི་ཤི་ན་ཚོང་སི་པིཌ་ཡ་འོ་དེ་མི་འདི་རོང་སའིཌ་ང་ཚོ་ལ་ང་ག་ལ་མི་འདི་སླེབས་འདུག་ཤི་ཡ། ཞིན་ཚ་བྲལ་ཤི་ཡ། ཕ་སེར་ག་རི་ལི་དུ་ད་ཁོ་ཡ་ཨོ་ཝར་ཊེག་བྱེད་ནི་མི་འདུག་ང་ཚོ་ལ་ང་དེ་ཡ་ལ་ཨེན་ཏོ་གོ་ལེ་ཤ་ཤི་ན་པེ། ཨ་མ་གེ་ཞེ་ཞེ་སང་ཏེས་མ་ཏོ་ད་ཉང་སམ་ག་ལེ་ག་ལེ་ཏང་བྲེག་ཀ་སུ་དེ་ཀ་འོ་སམ་ས་ར། ཏག་ཏག་འོ་ར་མི་འདུག་ང་ཨེན་དེ་ག་ལེ་ག་ཏང་ར་ཁོ་མི་འདུག་ཏག་ཏག་གང་ཨེན་ཏོ་ཨོ་ཝར་ཊེག་ལེ་ར་ང་འགྲམ་ནི་འགྲམ་འགྲམ་ནི་ཁོ་རང་ཡ་ཧྭ་ཁོ་ལ་འགྲོ་སེ་ཤི་ན་པེ། ཞེ་སེ་དེ་ཚོ་ཡ་རྒྱ་གར་དུ་ཨེ་ཤེན་ཚོགས་བཏང་གི་འདུག་ག་རི་ག་རེ་སོ་སོ་སོ། ཊེག་གང་བཏང་ན་འགྲིག་དོ། ཡིན་གཅིག་མིན་གཅིག་རོང་སའིཌ་ལས་འགྲོ་ད་ཨ་ནི་ཁ་ལོ་ཨོ་ཝར་ཊེག་ལས་འགྲོ་ཤི་ན་ཚ་རེད་ད་དོན་ད་དེ་འགྲམ་འགྲམ་ནས་འགྲོ་རེད་ཤེན་ཚོགས་དེ་ཡ། དེ་ཀེ་ནལ་རོ་ཌི་ལ་འགྲོ་བ་རེད་ཤེ་ན་མི་འདུག་གལ་སྲིད་ལམ་ཁ་འགྲོ་ཡ་ན་ཨ་ནི་ག་ལེ་ག་ལེ་བཏང་རོགས་བྱེད་ཡིན་ན་ཞུ་ཡ་ཡ། རྒྱ་གར་དང་ཤི་ན་དཔེ་བཏང་ནི་འདུག་ད་ང་དེ་ལས་ད་དེ་ནས་མར་ཐོན་བྱས་ཡིན། ཞོགས་ཀས་ཀུ་སང་སློབ་གྲྭ་སྐྱེལ་ཡིན་པ་ཡ། ད་ང་མར་རེ་ཤན་ལེན་ག་འགྲོ་བསམ་སོང་ཡ། ད་རིང་མ་ཎི་དགོངས་པ་ཞུས་ཡིན་པ། སྤྱིར་བཏང་གི་མ་ཎི་ལ་ཨ་མ་ད་འགྲོ་གོ་ར་ཡིན་ན་ཡང་ང་ཚོ་ཡང་རྒྱ་བོད་ཡིན་དུས་ག་ལ་ཁོ་རོ་ལོ་ཨེན་ཆོག་ད་ཡ། འོ་དེ་ཨ་ནི། ལས་ང་ཡར་ལེན་གང་མགྱོགས་མགྱོགས་བྱེད་ཡར་ལེན་པ། ཨ་ཐོ་ལོ་བྱས་ར་ཨ་ནི་བ་དགོངས་པ་ཞུས་ཡིན་ང་ཚོ་ཕྱི་མི་ལ། ང་དེ་མར་རེ་ཤན་ལེན་ག་འགྲོ་དེ་ཨ་ནི་མར་འགྲོ་ཡར་ལེན། ཨ་ནི་མ་ཎི་བྱས་ཟིན་ན་ཟིན་ར་བྱས་མ་ཟིན་ན་ཨ་ནི་ཡ། ཀུ་སང་སློབ་གྲྭ་ལེན་ག་འགྲོ་རེད་ལེན་བི་ཟི་རེད་ལེན་ད་རིང་ལའིཕ་འདི་ད། ད་རིང་ཉིན་མོ་འདི་བི་ཟི་རེད་ལེན་ཨ་སྟོན་ལེན་ཆོག་ཧ་ནུ་མན་ཅོག་ལེ་ས་ཡིན། ཧེལ་མེཊ་ཁྱེར་ར་གོ་གོ་ཨང་ཙ་ཟིན། ཨ་ཆུ་ལོག་ནས་ཨ་ཏྲ་ཅ་ཀི་ཨ་ཏྲ་ཁ་ཤས་ཤིག་ཉོས་ཡིན་པ་ཡ་བ་ཀ་ཨོན་ཁྱེར་ནས་ར། ཨ་མ་གི་ལ་སེ་ཡིན་ཚོང་ཁང་བྱེད་རོགས་རེད་ཤག་ཨ་དེ་སྣུམ་དེ་འདི་ཉོ་ལེན་པ་གོང་སྐད་ཆ་དྲིས་གོང་ལོག་ལོག་ལོག་ཁ་ཤས་ཀྱིས་མ་སྒོར་མོ་100་ཁྱེར་བ་ཁ་ཤས་སྒོར་མོ་10་ཁྱེར་བ་ཁ་ཤས་སྒོར་མོ་50་ཁྱེར་བ་འདུག་ཡ། ཁྱེད་གོ་ཡིན་ནོ་དེ་ཉོས་ཤིག་པ། ཡ་འདི་དེ་འདི་བྱེད་རོགས། ཞོར་ད་ར་ནི་ཕོར་ཅུན་དང་ཤི་ར་རི་རེ་རེ་ཉོས་ཤིག་པ། ང་ཡོད་དོ་ཡོད་ར་ནི་ནས་ཞོར་ད་ལ་ཉོས་ཤིག་ད་དེ་མ། ཡོད་མ་རེད་ཧ་ནུ་མན་ཅོག་དེ་ནས་ཡར་འགོ་ཚུགས་ཀྱི་རེད་ཡ། ནས་ཡར་ཨེ་འདྲ་ཞིག་འདུག་ད་ལྟ་ཚོང་ཁང་སྒོ་ཕྱེ་མི་འདུག་ཡ་ང་འོ་ལེ་ར། ཨ་ཏྲ་ཉོས་འདྲེ། ཅ་ལག་ཉོ་ལེ་ཡིན། ཅི་ནི་ཉོ་ལེ་ཡིན་ཅི་ནི། ང་ཚོའི་ཞིག་བཏང་བ་མ་རེད། ཅི་ནི་ལ། དབྱར་ཁ་རེད་ཅི་ནི་འབོག་རེ་ཉོས་ན་ཡང་ཡང་འབུ་ར་མ་གོང་དུ་ཡ། འདྲེ་ཉོ་ལེ་ཡིན་ཅི་ནི་ཉོས་པ། ཡ་ཨིས་པེ་རག་དེ་ན། ཁྱེད་དེ་ང་བ་ལ་ཨོ་ར་ནི་ཨ་ཏྲ་ཉོས་པ་འབོག་རེ་བཅུ། དོ་དང་སང་ཁ་ཤས། ཨེ་ད། ཨ་ཏྲ་ཉོས་ཨ་ཏྲ་འབོག་རེ་15་ཡིན་པ། མེ་ད་ཡོད་རེད། ཨོ་ནི་ཆི། ཨ་ཏྲ་མོ་ཞིག་ནས་ཡང་འདྲེ། ཨོ་ད་དེ་དེ་དེ། ཅ་ལག་ཉོས་ཟེར་ར་ཨོ་ཊོ་རག་ཁག་བྲལ་ད་ཡང་དེ་མ་ཧ་རབ་ཤི། དེ་ཡང་ནམ་བར་ཅི་ཡོད་ད་ར་ཁོ་མི་འདི་ཕྱི་ལོགས་ལ་འགྲོ་རེད་ལ་ཟེར་ཡ། ད་གཞན་པ་དེ་ཚོ་གང་ཞིག་གོང་ག་འདི་ལ་ཡོད་ན། ད་ཨོ་ཊོ་ཚེ་ཨ་འགྲོ། ད་ང་དེ་ཕོན་ཀ་བར་ག་ག་དེ་ཡིན། ཕོན་ཀ་བར་ཁ་ས་རང་ག་རེ་ཡིན་ད་ར་ཡ། དང་པོ་མི་འདི་མ་ཎི་ལ་ལག་པ་ག་རེ་ཅིག་རྩིས་ལེན་དུས་སེམས་པ་མི་འདི་ལག་པ་ནི་ཤོར་ས་ཡ། ཨ་ནི་ཆག་སོ་འདི་བ་འདི་ནི་སེམས་པ་ཅིག་ལ་ཆག་སོ་འོ་དེ་ཨ་ནི་ས་བ་འདུག་རྒྱ་ཤ་ན་སམ་དེ་ལས་ཤོར་ས་ར། དེ་གང་དེ་འོ་ལ་གོང་ཆེན་པོ་དཔེ་ལ་ཡོད་དེ་ཡ། ཝན་པ་ལ་སི་ཀ་ཅི་ཊེམ་པར་གི་ལ་སི་དེ་ད་ཡུ་བི་པྲོ་ཊེག་རེད་ད་ཡ། སྒོར་མོ་500་600་ཡིན་ལ་ཡོད་དེ་ཡ། དེ་ལ་སྒོར་མོ་300་རེད་ཡ་ཁོ་རང་ལ། དེ་དེ་དེ་རེད་དེ། ང་ཚོ་དེ་ཡ་པལ་ཊན་བ་ཛར་ཡ། པལ་ཊན་བ་ཛར་དེ་པེ་ཊྲོལ་པམ་ཡ། པན་ཇབ་རེ་སི་ཊོ་རེན་གྱི་དེ་སའིཌ་དེ་པེ་ཊྲོལ་པམ་ཡ་ད་ག་རང་ལ་ཡོད་དེ། ཁྱེའུ་པེར་ཊེམ་པར་གི་ལ་སི་ག་རེ་ག་ནས་ཁོང་ཁྱེར་ཡ་ཞུམ་པ་རེད་ཅེ་ན། འོ་དེ་ང་ག་དུས་ནས་ད་ག་རང་ག་དུས་ཡ། ད་ཁོ་དེ་ད་ཁོ་བུ་ཅི་ཡ་ཁོང་ཡང་པེ་གེ་ཞུ་ཡ། འོ་དེ་དེ། འདི་ཊེམ་པར་གི་ལཱ་སི་ག་ག་ལེ་ཡིན། ཨ་ནི་ར་ཤན་འདི་མི་འདི་ད་ལྟ་ངས་ཊིམ་བུ་རག་ཁག་བྲལ་དང་ཨ་མ་གོང་ཆེ་ཞིག་འདུག་ཡ། ཊིམ་བུ་དེ་ཚོ། འོ་ཞེ་ན་སྒོར་མོ་700་ཡིན་ལབ་འདུག་ཡ། དེ་ངས་ལ་ང་ལཱསི་ཊའིམ་སྒོར་མོ་300་སྤྲད་ཡིན་ད་ར། ཀྱི་མ་ལ་ཡ་མ་ཅིག་ཁོ་མ་རག་ནས་སྒོར་མོ་400་རོ་ཤོག་ཟ་ཡ། ད་400་རོ་ལ་ལེན་ནས་འགྲོ་གོ་ད་ག་ཡིན་ང་ཚོ་ར་ཤན་ཏིས་མང་པོ་ཡོད་ར། ཨ་ཊ་དང་བོ་ཧེ་ཅུ་སི་འདི་ཡོད་ར་ཡ། སྣུམ་དང་མ་ཏིང་དང་ཅི་ནི་འབྲས་འདི་ཚང་མ་ཡོད་ར་ཡ། ཁོ་ཚོས་དཀའ་ལས་ཡོད་ར་ཉིན་བྱེད་མ་རེད། དཀའ་ལས་མེད་ན་ད་མི་སུས་བྱེད། དཀའ་ལས་ད་ཡོད་པ་ལས་ག་རེ་བྱེད་ནས་མ་རེད་ཉིན་བྱེད། འོ་དེ་ཡིན་ད་ཉིན་བྱེད་ང་ཚོས་བསམ་དང་ཉིན་བྱེད། སྒོར་མོ་400་ད་འགྲིག་ད་ཡ། སྣུམ་བླུག་པ་རེ་བྱེད་ན་སྒོར་མོ་100་ཡི་འགྲོ་མ་རེད་ཡ། ཨ་ནི་ཁ་ཚ། དེ་གང་དེ་ང་ཚོ་གེང་འདྲ་ཡ། འདི་གི་ནི་ས་ཆ་ཞེ་ར་ང་ཚོ་སེན་སར་རོ་དེ་འོ་དེ་ཏིས་གེང་འདྲ་འོ་དེ་ང་ཚོ་དཀའ་ལས་འདུག་ལེ་ར། ཡ་ཡ། ཁ་ཤས་ད་སྒོར་མོ་700་ལ་བྱིན་ཚར་ལ་བ་རེ། ལ་ལ་དེ་ད་སྐྱེ་འོ་ཤོ་ང་ལ་ལ་དེ་ར་སྙེ་མ་ནི་ཅ་ལག་ལེན་དེ་འོ་ར་ཉིན་བྱེད་འོ་དེ་ཡིན་དེ་ཁོ་ང་ལ་འདི་བྱིན་ས། ཨ་རེ། ཁྱོད་རྒྱུག་ལ་ངས་ཅ་ལག་བཏང་གོ་ལ་ཟེར་ཡ། འོ་དེ་ཨ་ནི་ང་ཁོ་ལ་ཅ་ལག་བཞག་ཨ་ནི་ང་ར་ཡར་སླེབས་ཡིན་ཡང་ད་སྦག་སྦག་སྟོང་པ་རེད། ཡར་འགྲོ་ཨ་ནི་མ་ནི་ཇོན་བྱས་རེད་ས་ཁ་ད་བ་ཨ་བརྙན་ཐུང་ལེན་རང་དེ་ལྟ་བ་ར། གལ་སྲིད་བརྙན་ཐུང་ལེན་བར་བྱས་ན་འོ་དེ་ད་རིང་གློད་མེད་ད་སང་ཉིན་གློད་ཡིན་ཡོ། ཉི་མ་གཉིས་གཉིས་བརྙན་ཐུང་མཉམ་དུ་གློད་ཡིན། འདི་ངའི་ཧེལ་མེ་ཊི་ཡག་པོ་འདུག་དེ་ཤེ་འོ་ང་ཚོ་གེ་ར་དེ་རླུང་འགྲོ་ས། དེ་ད་དེ་ད་དེ། དེ་ཡག་པོ་འདུག་དེ་ང་ལ་ཏེ་ཆེ་ར་ཡོད་ཟེར་སྦག་སྦག་བཏང་འགྲོ་ར་དེ་གམ་གོ་ར། མ་མ་མ་དེ་གམ་ནི་ཡོད་དུ་ཡོ། དེ་ནོར་བུ་ལ་སྤྲད་འདང་ཁ་ཡོད་ས་རེད། བུ་འཁོར་དེ་ལེ། ཊེམ་པར་གི་ལཱ་སི་ག་ནི། ད་ཁོ་ཊེམ་པར་གི་ལཱ་སི་ག་ཨ་ནི་ང་ཚོ་འདི་བྱས་རེད། དེ་འདི་བྱེད་གོ། ཁོ་རང་ལ་ཨའི་ཕོན་ལ་ཀ་བར་སྙིང་རྗེ་མོ་ཡོད་དེ། ཀ་བར་སྙིང་རྗེ་དྲགས་འདུག་དེ་ཀ་བར་ཡག་པོ་འདུག་ཨ་ནི་གོང་བི་ཁེ་བོ་འདུག་ཁོ་རང་ཡ། རྣམ་པ་ཚོ་གལ་སྲིད་ཊེམ་པར་གི་ལཱ་སི་དང་ཀ་བར་རེ་ནས་གར་དགོས་ན། ཨ་ནི་དེ། པ་ལི་པ་ཙ་ནང་ལོགས་མ་འཛིང་ངེ་ལ། ང་རང་ལ་ཡོད་རེད། ཨོ་ད་ང་དེ་ཚང་མ་གནས་ས་ཡིན་ད། ཨོ་ཊོ་ཨོ་ལེ་མ་སོ་འོ་དེ་གོ་དེ་ཡོད། ད་ང་ཚོ་གི་མི་ནི་ཚང་མ་ཚང་མ། ས་ག་ད་བ་མ་ནི་འགྲོ་བ་ར་ཚང་མ་བར་ནི་ཤི། དགོང་དག་སྒོ་ཕྱེ་རེད་ཡ། ང་མ་གོ་དང་ནི་ཡིན་པ། ངས་ཡང་ཞིག་མ་གོ་བས། BMW། དེ་ངས་ག་རི་ནས་སོ། ཧ་ལ་མན་ཅོང་ལེར་དང་ཁོ་དེ་དང་། ཁོ་ཨ་ཊོ་དེ་རེད་ར་ཤིན། དེ་ཨ་ཊོ། ཚང་མ་རེད། ད་དེ་དེ་ཡང་ཚེ་བརྟན་ཚང་མ་ཞལ་ད། Hello guys, ས་དེ་ཚོང་ཁང་ནས་ཚ་སོ་ཚ་མིན་ས་དྲག་ཤོས་ཉོས་མི་འདུག་ཉིན་ས་དེ། དྲག་ཤོས་སྒོ་ནས་ང་ཡི་རེད་ཤི། དྲག་ཤོས་ང་ཤི་ནས་ཨ་ཊ་དེ་ཚོ་པེག་བྱས་པ། ཨ་ཊ་དང་ཅི་ནི་དཱལ་དེ་ཚོ། ད་ཚོང་ཡོད་ས་ས་དེ། ཨའིས་ཀྲིམ་ཅིག་ཟ། ཁ་སང་ངས་ཨོན་ལའིན་ནས་ཨེ་མ་ཛོན་ནས་ཡ་ཀུ་ཚང་གི་ཝ་ཊར་བོ་ཊལ་དགོས་ལ་མོ་ཊ་ཡོད་རྒྱུ་ཡ། འོ་དེ་ང་ཡིན་ར། འོ་དེ་སླེབས་སོང་། ཨ་ནི་འོ་དེ་ཨན་བོག་སིང་བྱེད་འོ་ར་མཉམ་དུ་ལ། ཨ་ནི་འདི་རྗེས་ནས་ཨ་ནི་ང་སྤུ་གུ་ནས་ང་འགྲོ། སྤུ་གུ་སློབ་གྲྭ་གུང་སེང་ས་འགྲོ་ཡོད་ར་ཡ། ཨོ་ཁེ། ད་འདི་ཀུ་ཚང་ལ་ང་ཡིན་པ། ཁ་སང་ཨེ་མ་ཛོན་ནས། གོང་ལོགས་ཀ་ལོགས་ཀ་འདུག་ཡ། སྒོར་མོ་500་བྱེད་པ་འདུག་ར། ཨ་ནི་664་བྱེད་པ་འདུག་ཨ་ནི་700་ག་ཚོད་ཅིག་བྱེད་པ་འདུག་ར། ད་འདི་ན་ངས་ད་ལྟ་600་བྱེད་པ་འདུག་ང་ཡིན་པ་འགྲིག་ང་རེད། ཨ་ནི་ཁོང་ཚོས་ཅར་ཇི་པ་ཡང་མ་ཞིག་སྒོར་མོ་700་ཅར་ཇི་སླེབས་སོང་ཡ། ཡང་ཁ་ས་ཌི་ལི་ཝ་རི་ཅར་ཇི་པ་དགུ་ད་ཡ། འོ་དེ། ད་དེ་ངོ་ཡ་ར་ངོ་ཞིག་ཡག་པོ་ཡོད་ན་བྱས། ཡག་པོ་མེད་ན་ཁ་རང་ག་ལོ་ཡ་རེད། འདི། ཝ་ཊར་བོ་ཊལ་ཡིན་ཏེ་ད་སྟོན་གོ། ཀུ་ཚང་དང་ག་ད་ཆུ་སྙིང་རྗེ་མོ་ཡོད་ན། ཀ་ལར་པིང་ནས་ཤང་ཉོ་ལ། ཡང་སྔོན་པོ་ང་ཡིན་ད་དེ་མ་ཁ་ར། ད་དེ། ཀ་ལར་པིང་ནས་ཤང་། ཧན། ངས་ཀ་ལར་སྔོན་པོ་ང་ཡིན་ད་ར་དེ་མ་ཁ་ར་ཞེ་ཉོ་ལ། སྙིང་རྗེ་མོ་དེ་ཡང་དེ། ཨ་ལས་ནང་ལོགས་ཤེལ་ག་ཅིག་ང་འགྱིག་ག་ཅིག་རེད་བསམ་སོང་། འདི་ཡག་པོ་འདུག་ར། དེ། ཁུ་བ་མོ་ཊ་བཏང་འདྲེ། ད་སྟོན་འོ་ད། ང་རང་ཨེག་སའིཊ་མེན་ཊི་རེད། དེ། སྙིང་རྗེ་མོ་འདུག་ར། བཙུན་མོ་རྩེ་ད་ཚང་མ་མཉམ་དུ། དེ་འདི་བཞིན་དེ་ནེ་མེ་ཤ་ར། འདི་བཞིན་ར་འདི་ཝ་ཊར་བོ་ཊལ་འདི་ནང་ལོགས་འདུག་ཉོ་ལ་ཀ་ལར་སྔོན་པོ་ཡིན་འདྲི་དང་ཨེ། ད་འདི་ནང་ལོགས། མ་རེད། ངས་ཀ་ལར་ཅོའི་སི་ཡིན་ཡ་ཅོ། ཀ་ལར་སྔོན་པོ་འདི་བཞིན་ཡིན་ད་ར། ད་ནང་ལོགས་ལ་གི་འདི་འདུག་ར། གང་འདི་བཞིན་ཡིན་ན། ནང་ལོགས་ཐག་པ་དེ་ཨ་འདི་སྟོན་ཡིན་ན་ཨ་ལེ་ལེ། དེ་འདི་ཤི། འདི་འདི་ཞེས་ཁ་བྱེད་ཨ། འདི་འདི་ཁ་བྱེད་ར། ཉོ་ལ་བུ་མོ་ཀ་ལར་སླེབས་ཤག་དེ་མ་ཁ་ར། ད་དེ། ཀ་ལར་བུ་ལུ་ཡིན་ན་ཡག་པོ་འདུག་བུ་ལུ་འདུག་ལྗང་གུ་འདུག་ར། ཨ་ནི་པིང་འདུག་ར། ངས་ལྗང་གུ་ང་འོང་བསམ་ས་ར། ཁོ་སྔོན་པོ་དགོས་ལ་ས། ཨ་ནི་སྔོན་པོ་ང་བཞག་ཤིག་ལ། དེ་མ་ཁ་ར། ཉོ་བས། འོ་དེ་ཨོན་ལན་འོ་དེ་ཡོད་ཅ་ཚང་མ། ཅ་ལག་ཅིག་ང་ར། འདོད་པ་ཀ་ལར་འདི་འདོད་པ་འདི་གླེང་མ་དང་ཨུལ་ཊ་ལི། ད་ཆུ་གཏོང་ཡ་བོ་ཏོལ་འདི་མ་ཞིག་མི་འདུག་དེ་སྙིང་རྗེ་མོ་འདུག་ར། ཕ་ཡུལ་དེ་འཕྲོ་འགྲོ་ན་བས་དེ་ཨེ་འདི་ནང་ལ། སྙིང་རྗེ་མོ་འདུག་ཨ་འདི་དེ་རྩེད་མོ་རྩེ་ཡ་ཡོད། ཁོ་རང་འདི་ན་ལོས་རེད་ཤག་སྙིང་རྗེ་མོ་འདུག་ད་རྒྱུ་ཆ་དཔེ་ཡག་པོ་འདུག་ང་ཚོ་ཚང་མ་ཡིན་བསམ། རྒྱུ་ཆ་འདི་རྒྱུ་ཆ་འདི་ཨ་ལག་ལ་འདི་རེད་བསམ། གིག་ག་ཅི་འདི་མ་ཤ་ཡག་बढ़िया है, ठीक है། འདི་ལོག་བྱས་འདི་ཡག་པོ་འདུག་ཡ། ཆུ་མ་གཙང་མ་ཡག་པོ་འདུག་ཨ་འདི་སི་ཊེབ་ཀ་ལར་འདི་ཉོ་ལ། ད་ཞག་ཤུ་ཤག་ར། ཁོ་ལ་ཡོད་ད་ང་ལ། ཨ་མ་སིང་ག་མེད་ལ་ཡོད་ད། སིང་ག་བུ་མོ་བ་ཞིག་རེད་ལ་ཡོད། ཡ། ད་ངས་ག་འདྲ་གར་སོང་། སྙིང་རྗེ་མོ་ད། དེ་ད་ཁོ་ཨེ་འདི་ཞིང་ཁྱོན་འགྲོ། ད་ཨེ་འདི་ཞིང་ཁྱོན་འགྲོ་ར་དེ་ད་རེད། སྙིང་རྗེ་མོ་འདུག་ཨ་འདི་དེ་མོ་ཊ་བཏང་ན་ཁོ་ར་རྩེད་མོ་རྩེ་འདི་ནས་འགྲིག་ཤི། ཡག་པོ་འདུག་འཁོར་ལོ་དང་ཚོ་ཡག་བྲལ། དགའ་བོ་བྱུང་སོང་། ཁྱེད་རང་ཚོ་གལ་སྲིད་འདི་ང་ཡིན་ན་ཨ་ནི་ངས་བར་ལིང་བཞག་བཞག་འོ་ར། ཨེ་འགྲོ་འདུག་ལན་ཞེས་ཡིན་སྤུ་གུ་ལ་སྙིང་རྗེ་མོ་འདུག་བཱའི་བཱའི། ད་ཕའི་ནལ་ལི་ནང་སླེབས་སོང་། ད་རིང་ལས་དཔེ་མང་ཚར་སོང་། ཨ་མ་ཚ་བ་ཚ་བ་རེད། ཧ་ལུ་མ་མཆོག་ང་ད་ཚ་བ་ཡོད་ཚེ་རུ་ཞིག་སོང་། ཨ་ནི་ནང་ལས་ཁ་ལག་ཟ། ཨ་འདི་པི་སའི་ཊི་བཏུང་དུས་འདི་ཆུ་ཚ་བོ་ནང་བཏུང་ནས་འགྲོ། ཨ་ནི་འཁྱག་པ་ནང་གྲང་མོ་ནང་བཏུང་ནས་འགྲོ་ཡ་ཞིམ་པོ་གི་འདུག་ཡག་པོ་འདུག་ཡང་ང་ཚོ་གྲོང་པ་ཨ་ཅག་ཡི་སྤྲད་ཟ་ཡ་ཞིམ་པོ་འདུག་ཨ་འདི་བཟོས་ཡིན་པ། ཞིམ་པོ་ད་ལས་གཏོང་ལ། ཨ་ལས་རེད། ཨ་ཚ་སོ་ད་དེ་སྟེ་ར་སྐར་མ་5་བསྡད། ཨ་ནི་ཡང་ཀུ་སང་ལས་ང་འགྲོ་ཀུ་སང་། ཀུ་སང་ལས་ཨ་ནི་ཀུ་སང་ལས་ནི་མ་འདི་ར་ནང་འདི་ར་ངས་ཝ་ཊར་བོ་ཊལ་འདི་སྟོན་གྱི་ར། ཀར་ཝ་ཊར་བོ་ཊལ་འདི། ཁོ་ཨ་ཅེ་ཨིམ་པྲེ་ཤན་ག་འདི་འདུག་ལྟ་ལོ་ཁྱང་ཚོ། ཏིང་ཏིང་ཅིག་ད་ལྟ་མིག་ལམ་ས་མཐོང་ས་རེད་ཤག་དེ་ད་མ་ཁོ་ད་ད་ག་ད་ཅི་དེ་ད། ཨ་མ་ཁོ་རང་ཁ་ཕྱེ་བཅུག་ད། ཨ་མ་ཨེ་འདི་མ་བསྟན་ད། ཁོ་རང་ཁ་ཕྱེ་བཅུག་ད། ཨ་མ། སྒམ་ཤོག་ཁོ་རང་ཁོ་སྤྲད་ད། དེ་དེ་དེ་པེ་དེ་ཀུ་སང་དེ་ཤོ་དེ་ཤོ་དེ་ཤོ། ག་ནི་ག་ནི་ད་ད་སློབ་གྲྭ་ལས་ལུང་མེད། ཀུ་སང་། ཀུ་སང་ག་སེ། གདོང་པ་སྟོན་ད། ཨ་མ་གདོང་པ་སྟོན་ད། ཁ་ལག་ར་ཨ་མ་ལ་ཁ་ལག་ར། ཝའོ། ཁ་ལག་ར་ཨ་མ་ལ་ཁ་ལག་ར། ཨ་མ་ལ་ཁ་ལག་ར་དང་པོ། པོ་ཁོ་ཨ་མ་ལ། ཝའོ། ཀུ་སང་ཨེ་འདི་ཞིག་ད་ཨེ་འདི་ཞིག་སྟོན་ད། ཨ་མ་ཐམ་ནེལ་ཅིག་བཞག་འདི་མོ་ཊ་འདི་སྟོན་ད། པ་སི་ཀི་ད། སྟོན་ད། མོ་ཊ། ཡག་པོ་ཞིག་ནས། ཁ་ཕ་གི་འདི་འདྲ་བོ། འདི་མ་རེད། ག་ནི་ད་ཁོ་ག་ནི། མོ་ཊ་མོ་ཊ།